སོ་སོ་མིང་ལ་ད། བསྟན་འཛིན་སྐལ་བཟང་། ལོ་ག་ཚོད་ཡིན། བདུན་དང་ཕྱེད་ཀ། ང་ལོ་ག་ཚོད་ཡིན་ས་རེད། 48། རང་ཨ་མ་ལོ་ག་ཚོད་རེད། 48། རང་མིང་ག་རེ། ཤེས་རབ། ཤེས་རབ། ང་ལོ་ག་ཚོད་ཡིན་ས་རེད། ཁྱོད་ལོ་43། རང་ཨ་མ་ལོ་ག་ཚོད་རེད། 45། རང་མིང་ག་རེ། བསྟན་འཛིན་ཚེ་དབང་། བསྟན་འཛིན་ཚེ་དབང་ལོ་ག་ཚོད་ཡིན། ལོ་དགུ། ལོ་དགུ། ང་ལོ་ག་ཚོད་ཡིན་ས་རེད། 45། རང་ཨ་མ་ལོ་ག་ཚོད་རེད། ལོ་46། ཨ་ལེ། རང་མིང་ག་རེ། བསྟན་འཛིན་གཡུ་དཀར། བསྟན་འཛིན་གཡུ་དཀར་ལོ་ག་ཚོད་ཡིན། བརྒྱད། ང་ལོ་ག་ཚོད་ཡིན་ས་རེད། 40། 40། རང་ཨ་མ་ལོ་ག་ཚོད་རེད། 49། རང་མིང་ག་རེ། བསྟན་འཛིན་དགེ་ལེགས། བསྟན་འཛིན་དགེ་ལེགས་ལོ་ག་ཚོད་ཡིན། 11། ང་ལོ་ག་ཚོད་ཡིན་ས་རེད། 30། རང་ཨ་མ་ལོ་ག་ཚོད་རེད། 40། ཉ། རང་མིང་ག་རེ། ཀརྨ། ཀརྨ་ལོ་ག་ཚོད་ཡིན། བརྒྱད། ལོ་བརྒྱད། ང་ལོ་ག་ཚོད་ཡིན་ས་རེད། 40། 40། རང་ཨ་མ་ལོ་ག་ཚོད་རེད། ག་རེ། རང་ཨ་མ་ལོ་ག་ཚོད་རེད། ཤེས་ཀྱི་མེད་ཨ་མ་ལོ། ཤེས་ཀྱི་མེད། 80་མ་རེད། མ་རེད། ལོ་45། 45་ལ། 45། ང་ལོ་ག་ཚོད་ཡིན་ས་རེད། 40། 40། རང་མིང་ག་རེ། བསྟན་འཛིན་མཆོག་གྲུབ། ང་ལོ་ག་ཚོད་ཡིན། 10་དང་ཕྱེད་ཀ། ང་ལོ་ག་ཚོད་ཡིན་ས་རེད། 45། 15། ནི་40། 40་ཚང་མ་ང་40་ལ་འདུག་ང་རྨོ་མོ་འགྲོ་དེ། ཉེ་ཚ། ཨ་ནི་ག་རེ་ཟ་དེ། རང་ཨ་མ་ལོ་ག་ཚོད་རེད། 48། 48་རེད། 48། 48། རང་མིང་ག་རེ། ཚེ་རིང་མཁས་གྲུབ། ཚེ་རིང་མཁས་གྲུབ། ཚེ་རིང་མཁས་གྲུབ་ལོ་ག་ཚོད། ལོ་བརྒྱད། ལོ་བརྒྱད། ང་ལོ་ག་ཚོད་ཡིན་ས་རེད། 30། 30། ཨ་ནི་རང་གི་ཨ་མ་ལོ་ག་ཚོད་རེད། 40། 40་རེད་ཨ། རང་མིང་ག་རེ། ཀུན་དགའ། ལངས་ད། ཀུན་དགའ་ལོ་ག་ཚོད། ལོ་དགུ། ལོ་དགུ། རང་ཨ་མ་ལོ་ག་ཚོད་རེད། ཧ་གོ་མ། ང་ལོ་ག་ཚོད་ཡིན་ས་རེད། 20། 20། རང་མིང་ག་རེ། ཐུ་ཐོབ། ཐོ་ཐོ་ལོ་ག་ཚོད་ཡིན། ལོ་བརྒྱད། ལོ་བརྒྱད། རང་ཨ་མ་ལོ་ག་ཚོད་རེད། བི་རི་དར་ཏི། 18། ག་ཚོད། བི་རི། 34། ནེ་དྲི་བེར་ཏི། དྲི་བེར་ཏི་ལོ་53། ཨ་ནི་ང་ལོ་ག་ཚོད་ཡིན་ས་རེད། ཨ་ཅག་ཧ་གོ་མེད། རང་ཚོད་དཔག་བྱས་ན་ག་ཚོད་ཡིན་ས་རེད། ང་ས་རུ་ཨ། འོད་ཟེར་གྱི་ཀི་ལཱ་སི་ཐང་གི། ཨ་ཅག་འོད་ཟེར་ལོ་དགུ་ར། ཨ་ནི་ང་ལོ་ག་ཚོད་ཡིན་ས་རེད། ལ་ད། ལ་ད། གཅིག། མ་མ་ཤི་ད། ང་ལོ་གཅིག་ག་འདྲ་རེད། ལོ་ལྔ། ལོ་ལྔ་ཧོ། རང་མིང་ག་རེ། སྒྲོལ་ལ། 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 རང་ལོ་ག་ཚོད། དགུ། ལོ་དགུ། ཨ་ནི་རང་ཨ་མ་ལོ་ག་ཚོད་རེད། 30། ཨ་ནི། 24། 50། 40། ང་ལོ་ག་ཚོད་ཡིན་ས་རེད། 20། ཡ་ཡ།